སི་རི་ཡའི་དམངས་གཙོའི་དཔུང་དམག་ཚོས་ཨ་མི་རི་ཀའི་དཔུང་དམག་གི་རྒྱབ་སྣོན་དཔུང་རོགས་འོག་སི་རི་ཡའི་བྱང་ནུབ་ཁུལ་དུ་རྟེན་གཞི་བྱས་པ་སྐྱབས་བཅོལ་བའི་སྡོད་སྒར་དེ་ནས་ཁ་ཆེའི་རྒྱལ་ཁམས་ཅེས་པ་ཨའི་སིས་དྲག་སྤྱོད་རུ་ཁག་གི་ཚན་པ་དང་ཚོགས་མི་ཁག་རྩ་མེད་བཟོ་རྒྱུར་དམིགས་པའི་ལས་འཆར་ཞིག་སྤེལ་གྱི་ཡོད་པ་རེད། དེ་ཡང་དྲག་ཟིང་གནས་སྟངས་ཁག་ལ་བརྟེན་ནས་སྐྱབས་བཅོལ་བའི་སྡོད་སྒར་ཨལ་ཧོ་ཟེར་བ་དེའི་ནང་གནས་དགོས་བྱུང་བ་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡིན་པ་ཨའི་སིས་དྲག་སྤྱོད་རུ་ཁག་ཚོའི་ནང་མི་སྟོང་ཕྲག་འགའ་ཞིག་ཐེ་བའི་སྐྱབས་བཅོལ་བ་མི་གྲངས་62000་ཙམ་ཞིག་གནས་ཡུལ་ས་གནས་དེའི་ནང་ཉེ་ཆར་གཟའ་འཁོར་འགའ་ཞིག་ནང་དྲག་ཟིང་དོན་རྐྱེན་དེ་རིགས་ཇེ་མང་དུ་སོང་ཡོད་པ་དེར་ས་གནས་དཔོན་རིགས་ཚོར་བློ་དོགས་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་རེད། གནས་སྟངས་དེའི་ཐོག་སི་རི་ཡའི་དམངས་གཙོའི་དཔུང་དམག་གི་རུ་ཁག་དང་འབྲེལ་ཡོད་དཔུང་དམག་6000་ཙམ་ཞིག་གིས་སྐྱབས་བཅོལ་བའི་སྡོད་སྒར་དེ་ནས་དྲག་སྤྱོད་པ་རྣམས་རྩ་མེད་བཟོ་རྒྱུར་དམིགས་པའི་ལས་འགུལ་ཞིག་སྤེལ་གྱི་ཡོད་པ་རེད། དེ་ཡང་ཁོ་ཚོའི་མགྲིན་ཚབ་པ་ཨ་ལི་ཧ་སན་གྱིས་བརྗོད་པར་བྱས་ན། كلهم مشتركون. དཔུང་དམག་འདི་དག་གིས་ང་ཚོའི་དམིགས་ཡུལ་གཞིར་བཟུང་སྐྱབས་བཅོལ་བའི་སྡོད་སྒར་ནང་ཡོད་ཨའི་སིས་དྲག་སྤྱོད་རུ་ཁག་གི་ཚོགས་མི་ལྷག་འཕྲོས་ཡོད་པ་དེ་རིགས་རྩ་མེད་བཟོ་རྒྱུའི་ལས་འགུལ་འདིའི་ནང་མཉམ་ཞུགས་བྱེད་ཀྱི་རེད། ལོ་འདིའི་འགོ་སྟོད་ནས་སྐྱབས་བཅོལ་བའི་སྡོད་སྒར་འདིའི་ནང་ཕྲུ་གུ་གཉིས་ཐེ་བའི་མི་གྲངས་40་ཙམ་ཞིག་ལ་སྲོག་སྐྱོན་བྱུང་ཡོད་པའི་སྐོར་རྒྱལ་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་ཤིག་གིས་གསལ་སྟོན་གནང་བཞག། དྲག་སྤྱོད་པ་རྣམས་གཙང་སེལ་བྱ་རྒྱུའི་ལས་འགུལ་འདིའི་ནང་དང་ཐོག་སྡོད་སྒར་འདིའི་ནང་གནས་སྡོད་བྱེད་མཁན་ཚང་མའི་འདྲ་པར་དང་མཛུབ་རིས་སོགས་ལེན་པའི་ཐོག་ནས། We are ensuring the ང་ཚོས་སྡོད་སྒར་འདིའི་ནང་ཡོད་པའི་མི་མང་རྣམས་ངོས་བཟུང་ཐུབ་པ་བྱས་ཏེ། གསང་འཛུལ་བྱེད་མཁན་དེ་རིགས་ཡང་ངོ་ཐག་ཆོད་པ་བྱ་རྒྱུ་དེ་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད། The camp. སྡོད་སྒར་འདིའི་ནང་ལོ་ཤས་གོང་ནས་གནས་སྡོད་བྱེད་མཁན་ཨི་རག་ནས་ཡིན་པའི་བུད་མེད་དེ་ཡིས་བརྗོད་པར་བྱས་ན། སྡོད་སྒར་འདིའི་ནང་ཨའི་སིས་དྲག་སྤྱོད་རིང་ལུགས་པ་ཚོར་རྒྱབ་སྐྱོར་དང་སེམས་ཐག་ཉེ་པོ་ཡོད་མཁན་ཁག་གིས་འདིར་ཡོད་ཁྱིམ་ཚང་མང་པོར་དམིགས་བཀར་རྒོལ་རྡུང་བྱེད་ཀྱི་ཡོད་པ་སོང་ཙང་། احنا نخاف على أنفسنا. أنا هسه ང་ཚོར་འཇིགས་སྣང་ཧ་ཅང་ཡོང་གི་འདུག། ལྷག་པར་ང་ཚོའི་ཕྲུ་གུ་ཚོའི་གནས་སྟངས་ལ་བློ་འཚབ་ཡོང་གི་འདུག། القديمة قاعد نتعرض لهذا الشيء. ཨ་མི་རི་ཀའི་དཔུང་དམག་གི་དཔོན་རིགས་ཤིག་གིས་གསུངས་པར་བྱས་ན། སི་རི་ཡའི་སྐྱབས་བཅོལ་བའི་སྡོད་སྒར་དེའི་ནང་ནས་དྲག་སྤྱོད་པ་རྣམས་ཚར་གཅད་བྱེད་རྒྱུའི་ལས་འགུལ་འདིའི་ནང་མཉམ་འབྲེལ་དཔུང་དམག་ཚོས་རྒྱབ་སྐྱོར་དཔུང་རོགས་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད་གསུངས་བཞག། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན།